བོད་ཀྱི་ལོ་གསར་འཆར་ལ་ཉེ་བ་དང་བསྟུན་ནས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་མཱི་སོར་གྲོང་ཁྱེར་ནང་གི་ནེག་སུ་སི་ཚོང་ཁང་ཆེན་མོའི་ནང་བོད་ཀྱི་རིག་གཞུང་འགྲེམས་སྟོན་ཞིག་ཚོགས་ཡོད་པ་རེད། འགྲེམས་སྟོན་དེ་ནི་མཱི་སོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་མཱི་སོར་བོད་ཀྱི་ཟློས་ཁང་དང་། སེ་ར་བྱེས་མཁས་སྙན་གྲྭ་ཚང་། མཱི་སོར་གྲོང་ཁྱེར་ནང་གི་ནེག་སུ་སི་ཚོང་ཁང་ཆེན་མོ་བཅས་ཟུང་འབྲེལ་གྱིས་གོ་སྒྲིག་བྱས་འདུག་འགྲེམས་སྟོན་དེའི་ནང་བོད་ཀྱི་ལོ་གསར་སྐོར་གྱི་འགྲེམས་སྟོན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་ཕྱག་དེབ་དང་བོད་ཀྱི་ཅ་དངོས་སྣ་མང་གི་འགྲེམས་སྟོན། བོད་ཀྱི་ཞལ་ལག་གི་འགྲེམས་སྟོན་བཅས་ཚན་པ་གསུམ་དུ་དབྱེ་འདུག་འགྲེམས་སྟོན་དེ་ནི་ཕྱི་ཟླ་2པའི་ཚེས་19ནས་23བར་དུས་ཡུན་ཉིན་གྲངས་5རིང་གཉེར་ཡོད་པ་རེད། ད་ང་ཚོའི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་རིག་གཞུང་དེ་ཏོག་ཙམ་ཅིག་ད་མི་དེ་ཚོ་ཧ་གོ་བ་དང་ཅིག་དེ་ལ་དོ་སྣང་ཡོང་ཡ། འདི་ང་ཚོས་ཅིག་རྣམ་པ་གསར་པའི་སྒང་ནས་བགྲོ་གླེང་ཚོགས་འདི་འདྲ་བྱས་ན་མ་ཡོང་བ་ཅིག་མི་མང་འགྲོ་བསྡད་ས་ཡིན་ཏེ་ཡོང་བསྡད་ས་འདི་ཚོ་ལ་བྱས་པ་ཡིན་ན་མིག་གིས་མིག་ལ་མཐོང་རྣ་བས་གོ་རུག་བསྡད་པ་སོང་ཙང་ཡག་ག་ཡིན་ཡོང་གི་རེད་བསམ། ང་ཚོ་དམིགས་ཡུལ་གཙོ་བོ་ཅིག་འདི་གསུམ། ང་ཚོ་འདྲ་བ་ཡིན་ན་ད་ལོ་ཁོང་ཚོ་གི་བཟོ་གྲྭ་ད་ཅི་ཟེར་བ་དེ་འདྲའི་ཅིག་གི་47གྱི་བོད་ཀྱི་ལོ་གསར་མིང་ཐོག་ལ་ཕྱེད་ཆག་རག་ཡོད་རེད། དེའི་ཕྱེད་ཆག་དེ་ལ་བརྟེན་ནས་མི་དེ་ཚོ་ཕྱེད་ཆག་ག་རེ་བྱས་ནས་སྤྲད་རེད་ག་འདྲ་རེད་ཟེར་དུས་རང་བཞིན་གྱིས་དེ་གལ་གནད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་སོང་ཙང་ང་ཚོས་ན་ནིང་ནས་འདི་ཞུས་པ་རེད། ད་ད་ལོ་ནས་འདུག་སེ་འགོ་བཙུགས་ཐུབ་པ་བྱུང་སོང་ཙང་ང་ཚོ་གི་ད་གྲུབ་འབྲས་མ་སོང་ན་གཅིག་འདི་འདྲ་འདྲ་བོ་རེད། མ་འོངས་པ་ཡིན་ན་འདི་རྒྱུན་གཏོང་ཐུབ་ཡ་ལ་འདི་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ལའོ། ད་ང་ཚོ་སེ་ར་བྱེས་མཁས་སྙན་གྲྭ་ཚང་གི་ངོས་ནས་ད་ལོ་༸གོང་ས་མཆོག་གི་གོ་སྟོན་གྱི་ད་བསུ་ཡ་གི་ཆེད་དུ་ཨ་ནི་ད་ལས་རིམ་མང་པོ་ཅིག་ཡོད་དེ་རེད། ད་ལྟ་འདི་ང་ཚོ་ད་ལྟ་འདི་༸གོང་ས་མཆོག་གི་ལྗགས་རྩོམ་གནང་བའི་ཕྱག་དེབ་འགྲེམས་སྟོན་བྱེད་ཡ་འདི་ཡང་ཨ་ནི་ག་རེ་ཟེར་བ་རེད། ད་ལྟ་འདི་གི་འཆར་གཞི་ཅིག་ཆགས་བསྡད་ཡོད། སྤྱིར་བཏང་གི་དེབ་ཀྱི་གྲངས་ཚད་བྱས་པ་ཡིན་ན་140ཟིན་ཡོད། ཨ་ནི་དེབ་ཀྱི་རྣམ་གྲངས་འདྲ་བོ་དེབ་མ་འདྲ་བ་བརྗོད་བྱ་མ་འདྲ་བ་མ་འདྲ་བ་ཅིག་བྱས་པ་ཡིན་ན་ཨ་ནི་ཕལ་ཆེར་90ཟིན་ཡོད་རེད། ནེག་སུ་སི་ཚོང་ཁང་ཆེན་མོའི་འགན་འཛིན་གཞོན་པ་སྐུ་ཞབས་མ་ནུ་ལགས་ནས་ཚོང་ཁང་ཆེན་མོ་དེའི་ངོས་ནས་བོད་ཀྱི་འགྲེམས་སྟོན་གྱི་མཐུན་འགྱུར་གནང་དགོས་དོན་གྱི་གལ་གནད་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། We are always proud to be part of Tibetan New Year, the so-called ང་ཚོས་རྟག་ཏུ་བོད་ཀྱི་ལོ་གསར་དུས་ཆེན་སྲུང་བརྩི་ཞུ་གི་ཡོད། ལོ་ལྟར་ང་ཚོས་ཚོང་མགྲོན་མང་པོ་ལ་ཡང་སྤྱི་ཚོགས་ཀྱི་ལས་རིམ་དེའི་ནང་ཉམས་མྱོང་སྤྲོད་ཀྱི་ཡོད། ང་ཚོའི་ཚོང་ཁང་ཆེན་མོ་དེ་ལ་ཡང་དུས་ཆེན་སྲུང་བརྩི་ཞུ་དགོས་དོན་ནི་སྤྱི་ཚོགས་འདྲ་མིན་དང་མཉམ་ལས་མང་པོ་ཡོད་ཙང་ཡིན། དེའི་ཆ་ཤས་སུ་ང་ཚོས་བོད་མིའི་སྤྱི་ཚོགས་ལ་ཡང་རྒྱབ་སྐྱོར་དང་གུས་བརྩི་ཞུ་གི་ཡོད། དེ་ནི་རིག་གཞུང་ཕན་ཚུན་གོ་རྟོགས་སྤེལ་བའི་སྡིངས་ཆ་གལ་ཆེན་པོ་ཞིག་ཡིན་པ་དང་། ང་ཚོས་དེ་ལ་ཡང་དགའ་སྤོབས་ཆེན་པོ་བྱེད་ཀྱི་ཡོད། ང་ཚོས་མཱི་སོར་དང་ཉེ་འཁོར་དུ་གནས་སྡོད་བྱེད་མཁན་བོད་མིའི་གྲངས་འབོར་མང་པོ་ཡོད་པར་ངོས་འཛིན་བྱས་རྗེས། ཉིན་གྲངས་5འི་རིང་ལ་དུས་ཆེན་དེ་སྲུང་བརྩི་ཞུ་གི་ཡོད། དེའི་ནང་འགྲེམས་སྟོན་གྱི་ཚོང་ཁང་ཆུང་ཁག་དང་དཀྱིལ་འཁོར་གྱི་རི་མོ། རིག་གཞུང་འཁྲབ་སྟོན་བཅས་ཚུད་ཡོད་པ་རེད། ང་ཚོས་ལོ་ལྟར་དུས་ཆེན་དེ་སྲུང་བརྩི་ཞུ་རྒྱུར་དགའ་སྤོབས་ཆེན་པོ་བྱེད་ཀྱི་ཡོད། ང་ཚོས་རྟག་ཏུ་སྤྱི་ཚོགས་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད་པ་དང་། དེའི་རྐྱེན་གྱིས་སྤྱི་ཚོགས་དང་ཚོགས་པ་ཁག་དང་མཉམ་དུ་འབྲེལ་ལམ་བཟང་པོ་ཡོད། ང་ཚོས་དུས་རྟག་ཏུ་མཉམ་ལས་བྱ་རྒྱུར་གྲ་སྒྲིག་ཨང་གསར་ཡིན། And we are always ready to have the association. གཞན་ཡང་ནེག་སིས་ཚོང་ཁང་ཆེན་མོའི་ནང་གི་མིང་རྟགས་ཅན་གྱི་ཚོང་ཁང་47ལྷག་ཙམ་ནས་ཀྱང་རང་ཉིད་ཀྱི་ཚོང་ཟོག་རྣམས་ཐེངས་འདིའི་བོད་ཀྱི་ལོ་གསར་དང་བསྟུན་ནས་རིན་གོང་ཆག་ཡང་གཏོང་བཞིན་ཡོད་པ་རེད་འདུག་མཱི་སོར་ནེག་སིས་ཚོང་ར་ཆེན་མོ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།